ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། དེ་འདྲ་ལ་བཤད་བཤད་ཡོད་དོ་ཡོད་རེད། ཡིན་ན་ཚོགས་འདུ་ནང་ལ་གཅིག་ང་ཚོ་ལ་གཅིག་ཐུགས་རྗེ་ཆེ་ཟེར་གཅིག་དམིགས་བསལ་ལ་ཅེས་མེད་ནའང་གཅིག་ཡང་ལྟ་ཚུལ་ཁྱད་མཚར་པོ་དེ་འདྲ་བཏང་མཁན་ཡང་སྔོན་མ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ཚོ་ཡིན་ནའི་ད་ལྟ་ང་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་མེད་ག་འདྲ་ཡོད་མེད་དེ་ད་ཞེ་དྲག་ཐག་རིང་པོ་བཏང་ན་ན་ནིང་ང་ཚོ་དེ་ལས་ཚོགས་ཆེན་གོ་སྒྲིག་བྱེད་ས་དེ་རང་ནས་ཕལ་ཆེར་ད་མང་ཆེ་ག་ཧ་གོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཚང་མ་ང་ཚོ་དེ་ལས་ནས་ད་སྔ་རྗེས་སུ་དང་བསྟན་ལོ། ཕེབས་པའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དབུ་རྒྱུན་རྣམ་པ་གཉིས་ནང་ནས། ཨ་ནི་ཤེས་ཡོན་འགན་འཛིན་སྐལ་བཟང་ཤེས་རབ་མཆོག་དང་། ད་ག་ནང་བཞིན་གྱི་བྱ་རྒྱུ་བློན་ཆེན་རྣམ་པ་གཉིས། ད་རེས་དེ་ཚོགས་ཁང་འདི་ནང་ལ་དམིགས་བསལ་གྱི་ང་ཚོ་དུས་ཚོད་བཏོན་བྱས་ནས་ཆེད་དུ་ཕེབས་པའི་ང་རང་ཚོ་སྡེ་དགེ་ཚོགས་པའི་སྡེ་དགེ་སྲོལ་འཛིན། ད་ལོ་རེ་རྫོང་དགའ་ཆོས་སྡིངས་ཀྱི་མཁན་རིན་པོ་ཆེ་གིས་ད་ཉེ་བའི་ཆར་ལ་ཆུ་བཞི་སྒང་དྲུག་ཁོ་རང་ཚོ་བཀའ་དྲིན་ཆེན་པོ་ཡིན་གསུངས་བསྡད་དེ་འདྲ་ཅིག་རེད། དེ་ནས་ག་རེ་ཟེར་དགོས་རེད། ད་རྒྱ་གར་འཕགས་པའི་ཡུལ་ལ་སླེབས་ཚར་བའི་རྗེས་ལ་དེ་ནས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ལབ་ན་མི་འདུག་བོད་གཞུང་ལབ་ན་མི་འདུག་འདི་ལ་ད་སྣེ་ཤན་བཀའ་འཁྲོལ་ཡོད་པའི་གི་ཚོགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། དེ་ནས་1992ཀྱི་ལོ་དེ་ལ་རྒྱ་གར་གཞུང་ལ་ཡིན་ན་ཡང་དེབ་སྐྱེལ་ཡོད་འདྲ་བའི་ཚོགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་མདོར་བསྡུས་ནས་ཞུས་པ་ཡིན་ན། མང་སོང་བ་དེ་འདྲ་ཅིག་བཟོ་ཡ་ལ་ང་ཚོ་ངོས་ནས་འབད་བརྩོན་ལྷོད་མེད་དེ་འདྲ་ཅིག་ཞུས་བསྡད་ཀྱི་ཡོད། དེ་ནས་གཉིས་པ་དེ། ད་ང་ཚོ་གི་གལ་ཆེ་ཤོས་ཀྱི་ས་གཉིས་པ་དེ། དེ་ནས་ས་གནས་ཁག་དེ་གའི་ལ་བརྩི་གི་ཡོད། ས་གནས་ཁག་དེ་གའི་ད་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་མ་རྩ་ལབ་ན་མི་འདུག་དེ་ནས་ཁང་པ་གཅིག་དང་མ་སོང་ན་ད་ས་གནས་དེ་གའི་དེ་ཁང་པ་དེ་གའི་ཀ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་གི་ད་ལོ་ང་རང་ཚོ་བོད་པ་ལོ་གསར་ཚར་ཚར་ནས་བྱས་ནས་དེ་ནས་དབུས་ཀྱི་རྒྱུན་ལས་དེ་ཚོ་ས་ཆ་ཁག་བགོས་བྱས་ནས་ཨ་ནི་ས་གནས་ཁག་ལ་འཚམས་གཟིགས་ཐུགས་སུ་བཏང་བ་དེ་འདྲ་ཆགས་བསྡད་ཡོད། གཙོ་བོ་དེ་ད་ང་ཚོ་ཡར་སླེབས་ནས་ཟླ་བ་9ཙམ་ཞིག་འགྲོ་གི་ཡོད་མ་རེད། ཡིན་པ་ཡིན་ན་དེ་ནས་ས་གནས་ཁག་ལ་བཏང་དགོས་ཡ་དེ། ས་གནས་དེ་ག་ལ་དམིགས་བསལ་གྱི་དཀའ་ངལ་དང་། དེ་ནས་ང་ཚོ་དབུས་ངོས་ནས་ཨ་ནི་ཇི་ག་ལ་ཡ་ཕེབས་རོགས་གནང་ཟེར། ཨ་ནི་ཆོས་རྒྱུན་ཆུ་སྒང་གི་ཤེས་ཡོན་འགན་འཛིན་སྐལ་བཟང་ཤེས་རབ་མཆོག་ནས་མཇལ་དར་ཅིག་ཕུལ་རྒྱུ་ཡིན། རྒྱུན་ལས་དང་རྒྱུན་ཟུར་ཚོགས་པ་ཁག་གི་དབུ་ཁྲིད། མི་མང་རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལ་མཛའ་ཞིང་བརྩེ་བའི་ངང་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་23པའི་གི་དབུ་རྒྱུན་དང་ད་ག་ནང་བཞིན་གྱི་སྒེར་གྱི་ངོས་ནས་འཚམས་འདྲི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། སེ་ཆེན་གྱི་རིགས་ལ་ཐུགས་རྗེ་གནང་། མཛད་རིམ་ཆུ་སྒང་སེ། ཐུགས་རྗེ་གནང་། སེ་ཆེན་རིན་པོ་ཆེ་ལ་ཐུགས་རྗེ་གནང་། ད་ཁྲི་ཁོང་རེ་གསུངས་འདུག་ངས་དབུ་རྒྱུན་རྣམ་པ་ཀྱི་འདས་པའི་དེ་ལ་བཀའ་མོལ་གཉིས་ཞུ་ཡ་ཡོད། དེ་ནས་ན་ནིང་ད་ང་ཚོ་འདི་ཆུ་བཞི་སྒང་དྲུག་གི་དེ་ནས་དུས་དྲན་སྲུང་བརྩི་ཞུས་ནས་མཛད་སྒོ་རྒྱ་ཆེན་པོ་བྱས་པའི་སྒང་ལ་དེ་ད་དེ་ན་ཕེབས་པའི་སྐབས་ལ་འདི་ཚོགས་ཆེན་གྱི་ཚོགས་འདུ་དེ་ཁམས་གསུམ་དེ་ལ་དེ་ནས་ཚོགས་གཙོ་གསར་པ་ལ་ཕེབས་མཁན་དེ་ནས་འཁོར་ལོ་ཚང་བསོད་ནམས་སྟོབས་རྒྱལ་གྱིས་དེ་ནས་དབུ་ཁྲིད་དང་སློབ་སྟོན་འོག་ནས་དེ་ནས་རྒྱལ་བ་ཐམས་ཅད་མཁྱེན་པ་ལ་དེ་ནས་གསེར་གྱི་གདུང་མ་ཅིག་དང་དེ་ནས་བརྟན་བཞུགས་ཕུལ་ཡ་གི་བཀའ་མོལ་ཅིག་བྱུང་རེད་ཟེར་གོ་དེ་འདུག་ལ། དེ་སྐོར་ལྟར་དེ་ནས་ད་ལྟ་དངོས་སུ་དང་གསལ་པོ་ཅིག་ག་རེ་ཧ་གོ་མ་སོང་། དེ་སོང་དུས་ངའི་དྲི་བ་དེ་ག་རེ་ཟེར་ན། དེ་ནས་ད་བརྟན་བཞུགས་ཕུལ་ཡ་དང་གསེར་གྱི་གདུང་མ་དེ་སྐོར་ལ་ག་རེ་རེད་ཡོད་རེད་ཟེར། དེ་ནས་གང་ལྟར་བརྟན་བཞུགས་ཕུལ་ཡ་དེ་ཡོད་ཡིན་ན། དེ་ནས་བརྟན་བཞུགས་དེ་ཕུལ་ཡ་དེ་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དེ་ནས་དང་བླངས་མང་པོ་འདི་ལ་ཡོང་མཁན་དེ་གི་མིང་ཐོག་ནས་ ཆེ་གནང་། ལགས་སོ། ད་མི་མང་གི་ཅིག་དྲི་བ་དྲིས་ལན་ཅིག་གོ་སྐབས་ཅིག་མི་གནང་དེ་རེད། དེའི་གོ་སྐབས་དེ་ང་དེ་ཅིག་བེད་སྤྱོད་ཅིག་མ་བཏང་ན་མ་འགྲིག་པ་སོང་ནས་ཅིག་ད་ཅིག་ག་ཟེར་རེད་གོ་མ་འགྲིག་པ་ཟེར་ན་འདྲ། ད་ཅིག་དོན་དག་གི་ཐོག་ནས་ང་སྐད་ཆ་ཁ་ཤས་ཅིག་དྲི་བ་ཅིག་གི་ཐོག་ནས་བཤད་ན་བསམ་བསམ་འདྲ་ཅིག་ད་དྲན་སོང་ལ། དེ་གང་དུ་ད་ལྷན་རྒྱས་རྣམ་པ་ད་ཚང་མ་གི་མ་གསུངས་བསྡད་པ་དེ་ག་རང་རེད། ཞུ་དགོས་རིགས་ཀྱི་མིང་དེ་ལ་བསྟན་སྲུང་དང་བླངས་དམག་མི་དམག་གི་སྒྲིག་འཛུགས་ཟེར་མིང་དེ་ཐོགས་བསྡད་ཡོད་རེད། ཡིན་ན་བསྟན་སྲུང་དེའི་མིང་རྫིག་པོ་དེ་ཆུ་བཞི་སྒང་དྲུག་གི་organization Mustang ཆུ་བཞི་སྒང་དྲུག་organization མཐའ་མ་བལ་ཡུལ་ལ་ཡོད་པ་དེ་ང་རང་ཚོ་རང་གིས་མེད་པ་བཟོས་པ་རེད། ང་རང་ཚོ་རང་གིས་མེད་པ་བཟོས་ནས་ད་དེའི་རྗེས་ལ་ད་བསྟན་སྲུང་དང་བླངས་དམག་མི་དམག་སྒར་གྱི་སྒྲིག་འཛུགས་ཟེར་ཡ་དེ་མིང་ཙམ་གྱི་རེད་མ་གཏོགས། དེ་གི་ལག་ལེན་བསྟར་ཡ་ལ་སོགས་པ་དང་ལས་ཀ་བྱེད་ཕྱོགས་དེ་ཚོ་ལ་བསམ་བློ་བཏང་བ་ཡིན་ན་ད་གང་ཅིག་གང་དགོས་ཀྱི་མེད་པ་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་ཀྱི་མ་འོངས་པ་ལ་དཔེ་ཆ་ཡོད་ན་དགོངས་པ་རྒྱ་ཆེན་པོ་ཅིག་གི་ཐོག་ལ་བཞེས་ནས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་ཀྱི་དམག་གི་སྒྲིག་འཛུགས་དེ་གསར་དུ་ཡར་ཅིག་བཟོ་ཐུབ་ཡ་གི་དཔེ་ཆ་གི་ན་ཆ་གི་གི་ཡོད་རེད་པས། དཔེ་ཆ་གི་ན་དེ་བཟོ་ཡ་གི་ལམ་ཁ་ད་རང་སོ་སོ་གཅིག་པུ་གི་ཐོག་ནས་བཟོ་དགོས་ན་དཀའ་ལས་ཁག་པོ་རེད། རྒྱལ་ཁབ་གཞན་དག་ལ་རེ་བཅའ་དགོས་ཀྱི་རེད། སྔོན་མ་ཨ་རི་CIA་གིས་ཆུ་བཞི་སྒང་དྲུག་རོགས་པ་བྱས་པ་རེད། དེང་སང་བྱས་པ་ནི་ང་ཚོ་རྒྱ་གར་དང་འཇར་མ་ནི་བར་ལ་དཔེ་མི་སྲིད་ཀྱི་ད་འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། དེ་འདྲའི་ཅིག་གི་དུས་ཚོད་ལ་རྒྱ་གར་གཞུང་ལ་འབོད་སྐུལ་ཞུས་རྗེས། དེའི་བརྗོད་བྱ་དེ་རྒྱ་གར་གཞུང་དུ་Defense Organization མཉམ་རུབ་ཀྱི་ཐོག་ནས་བཀའ་མོལ་ཡག་པོ་ཅིག་གནང་ནས་བསྟན་སྲུང་དང་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་དེ་གསར་དུ་ཡར་བསླངས་ཐུབ་ཡ་ཅིག་གི་ཕྱག་ལས་ཅིག་མ་འོངས་པ་ལ་གནང་ཐུབ་ཀྱི་རེད་དང་གནང་ཐུབ་ཀྱི་མ་རེད་ཟེར་ཡ་ཅིག་ད་ང་ད་མང་པོ་སྐད་ཆ་དྲི་བ་མང་པོ་ཞིག་ད་སྐྱེས་མེད་དེ་ད་དེ་ག་རང་ཡིན་ད། དེ་ང་གལ་ཆེན་པོ་ཞིག་མཐོང་གི་འདུག་མ་དེ་ཡིན་ད་བསྟན་སྲུང་དང་བླངས་དམག་སྒར་གྱི་སྒྲིག་འཛུགས་ཟེར་དུས་ག་ལ་ལས་ཀ་གཉིས་ཀྱི་མེད་ཚར་བའི་གི་རྗེས་ལ་མུ་མཐུད་ནས་དེ་མིང་དེ་བསྡད་བསྡད་མེད་ན་མིང་ཙམ་གྱི་རེད་མ་གཏོགས་དེ་དོན་དག་གི་ཐོག་ནས་ཀྱང་མིང་དང་དོན་གཉིས་མ་མཚུངས་པ་ཅིག་གི་མིང་གི་ཆགས་འགྲོ་གི་མི་འགྲོ། ཆགས་ཀྱི་མ་རེད་པས་བསམ་ཚུལ་ལ་ཅིག་ད་དེ་ག་རང་ང་གི་བསམ་ཚུལ་དེ་ག་རང་ཡིན། ང་ཚོ་སྲིད་ཁྲི་དང་འབྲེལ་བའི་ད་དྲི་བ་ཅིག་སྤེལ་བ་རེད། འདི་ལ་ད་སོ་སོ་གི་གང་ཤེས་ཤེས་འདྲ་བོ་ཅིག་ཞུས་ཆོག་པ་ཅིག་ཞུ་ཡ་ཡིན། རྩ་བའི་ད་ང་ཚོ་སྲིད་གྲོས་རྩིས་ལེན་ཚར། དེ་ནས་དབུས་རྒྱུན་གསར་པ་གི་ཚོགས་དུས་དང་པོ་གྲུབ་ཚར་བའི་གི་རྗེས་ལ་ད་ལས་ཀ་དང་པོ་དེ་སྲིད་ཁྲི་དེ་དང་འབྲེལ་བའི་གི་ཐོག་ནས་ད་རྟགས་དང་རྟེན་འབྲེལ་དེ་མགོ་མ་དེ་སྲིད་ཁྲི་དེ་བཙུགས་ནས་ཨ་ནི་དགའ་ལྡན་ཕོ་བྲང་ལ་ཡ་ག་རེ་ཟེར་དགོས་རེད། ཡིག་ཐོག་ནས་སྙན་ཞུ་འདུག་སེ་ཕུལ་ཐུབ་པ་བྱུང་ཡོད་རེད། ད་དེ་འདས་དུས་ཚེས་གྲངས་དེ་ཚང་མ་ང་ཚོ་ལས་བསྡོམས་ནང་ལ་ཡོད། ཡིན་ནའང་ད་ལྟ་གསལ་པོ་ཞིག་དྲན་གྱི་མི་འདུག་དེ་ནས་སྲིད་ཁྲི་སྐོར་དེ་སྙན་སེང་ཞུས་དུས་ཨ་ནི་སྤྱི་ཟླ་7པའི་གི་ཚེས་7ཉིན་ཀ་དེ་ལ་དགའ་ལྡན་ཕོ་བྲང་གི་ངོས་ནས་མར་བཀའ་ལན་ཞིག་ཕེབས་ནས་དེ་ནས་ཆོལ་ཁ་གསུམ་གྱི་ངོས་ནས་སྙན་ཞུ་ཅིག་གསུངས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་གཙོ་བོ་དེ་ད་བོད་ནང་གི་མི་མང་དེ་ཚོ་སེམས་ཤུགས་མ་ཆག་ཡ་དེ་གཅིག་དེང་སང་གི་ད་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་འཁྲུག་ཆ་དོད་པོ་དེ་ཏང་ལ་མཐོང་ཆུང་མ་ཡོང་ཡ་གི་ཆེད་དུ་ཆོལ་ཁ་གསུམ་ཐུན་མོང་གི་ཐོག་ནས་ཕེབས་ཐུབ་ན་ཡག་པོ་འདུག་ལབ་ནས་བཀའ་ལན་འདུག་སེ་ཕེབས་པ་རེད། ཨ་ནི་ང་ཚོ་ངོས་ནས་ཡིན་ན་དེ་དེ་བཞིན་ནོ་རེད་མ་གཏོགས་གཞན་པ་ཅིག་གང་ཡང་ཡོད་མ་རེད། དེ་ནས་ད་བརྟན་བཞུགས་ཕུལ་བ་ཡིན་ན་དེ་ནས་ཆུ་བཞི་སྒང་དྲུག་གི་མིང་ཐོག་ནས་ཕུལ་ཐུབ་ཀྱི་རེད་མ་རེད་གསུང་ཡ་དེ་ལ། ང་ཚོའི་ངོས་ནས་ཆུ་བཞི་སྒང་དྲུག་རང་གི་མིང་ཐོག་ནས་ཕུལ་ཐུབ་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་བརྟན་བཞུགས་ཀྱི་འབུལ་ཚན་རེད། དེ་གའི་ཚང་མ་དེ་ད་ལྟ་གྲ་སྒྲིག་ཕུན་སུམ་ཚོགས་པ་བྱས་ནས་འགྲོ་དང་འགྲོ་བཞིན་པ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ང་གཉིས་ཀ་ལ་ཡིན། ཨ་ནི་དྲི་བ་འདི་ཡང་ད་ལྟ་རང་གོང་དུ་དྲི་བ་དྲིས་ཚར་བ་དེ་རེད། ཐོག་མ་ང་འདྲ་གྱི་མེད་ན་ད་ལྟ་འདི་གྲྭ་བ་དཔོན་རིན་ཆེན་ཚེ་རིང་གི་སྐུ་པར། ད་ལྟ་མ་གི་ཆུ་བཞི་སྒང་དྲུག་རྒྱུན་ལས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་གི་ཡིག་ཚང་ནང་ལ་སྐུ་པར་བསྒྲིགས་བཞག་ཟིན་དེ་འདྲ་གོ་ཡ་འདུག་ཨ་ནི་དངོས་ཡོད་ཀྱི་མི་ཡིན། གལ་སྲིད་བསྒྲིགས་ཡོད་པ་ཡིན་ན་དཔེ་མ་སྲིད་དགའ་བསུ་ཞུ་མཁན་རང་ཡིན། ཡག་པོ་རེད་ཟེར་ཞུ་གི་ཡོད། ཡིན་མིན་ཡིན་ན་ཨ་ནི་བྱམས་མགོན་རྣམ་རྒྱལ་རྡོ་རྗེ་གི་སྐུ་པར་འདི་ལོ་བཅུ་གྲངས་སྔོན་ནས་ གནས་རྒྱུན་ལས་ཚོགས་གཙོ་ཡིན་པས། སྐབས་དེ་དུས་ནས་ངས་ཕེབས་ཀྱི་ཡོད་ཟེར་ནས་སྐད་བརྒྱབ་བསྡད་པ་ཡིན། དབུས་རྒྱུན་ལས་ལོ་དྲུག་བྱས་པ་ཡིན། དབུས་རྒྱུན་ལས་ལོ་དྲུག་གི་ནང་ལོགས་ལ་བར་དུ་བར་དུ་སྐད་ཆ་དེ་བསླངས་བསྡད་པ་ཡིན་རེད། དེ་དུས་ཚོད་ལ་འགྲིག་ཐུབ་མ་སོང་། ཕྱིས་སུ་ང་དབུས་རྒྱུན་ལས་ཐག་བཅད་ནས་ཨ་ནི་གྲའུ་ངག་དབང་བློ་གྲོས་ཀྱི་བརྒྱུད་ནས་ཤུགས་ཆེན་པོ་བཏོན་རེད་ཟེར་ན་དེ་འདྲའི་གོ་ཡ་འདུག་དེ་དུས་ཡིན་ནའང་འགྲིག་ཐུབ་མི་འདུག་དེ་འདོད་པ་སོང་། མ་འོངས་པ་ལ་དབུས་རྒྱུན་ལས་ད་ལྟ་རྣམ་པ་གཉིས་ཀྱི་ངོས་ནས་ཨ་ནི་ཡ་འགྲིག་ཐུབ་ཡ་གི་འབད་བརྩོན་གནང་ཐུབ་རེད་པས་ཟེར་ནས་དེ་གཅིག་ངས་དྲན་གྱི་འདུག་ད་ལྟ་དབུས་རྒྱུན་ལས་ཀྱི་དཀའ་གནད་ནང་ལ་ཨ་ནི་མང་མོས་སྤྱི་མོས་ལྟ་ཡིན་ཟེར་ནས་གསུངས་སོང་། ད་ལྟ་གྲའུ་དཔོན་ཡང་འགྲིག་ཡ་དེ་ལ་མང་མོས་སྤྱི་མོས་ལྟ་ཡོད་རེད་པས་ཟེར་ནས་དེ་ངས་དྲི་བ་གཅིག་བཞག་ཨ་ནི་མ་འོངས་པ་ལ་ཨ་ནི་ང་ཚོ་བྱ་རྒོད་རྣམ་རྒྱལ་འདི་འདྲའི་སྐུ་པར་ཡ་བཞག་ཡ་ལ་མང་མོས་སྤྱི་མོས་ལྟ་དགོས་ཡོད་རེད་པས་ཟེར་ནས་འོ་དེ་གཅིག་དྲི་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ངས་ཤེས་ཡོན་འགན་འཛིན་ལ་དྲི་ཡ་གཅིག་ལ། ང་ཚོའི་ད་ལྟ་ཕྲུ་གུ་ཚོ་ལ་སློབ་ཡོན་གྱི་ད་ལྟ་སྔོན་མ་ཡིན་ན་ལོ་ཕྲུ་གུ་10་10་ལ་ཚོད་འཛིན་སྤྲད་བསྡད་ཡ་ཅིག་ཡོད་རེད། ད་དེ་ཕྲུ་གུ་10་བདམས་མི་དགོས་པ་བྱས་ནས་ཆ་ཚང་ལ་མར་སྤྲད་བསྡད་ཡ་དེ་འདྲའི་ནུས་པ་དེ་ཐོན་ཚར་ཡོད་རེད་མ་རེད་ཟེར་དེ་དྲི་བ་ཅིག་ཞུ་དགོས་ཐུགས་རྗེ་ཆེ། རེད། ད་ང་ཚོས་ད་གིན་གང་འདོད་ནས་གཏམ་བཤད་དེ་གི་ནང་ལོགས་ལ་ཡང་ཞུ་བཞག་ཡོད། དེ་ནི་འདས་པའི་ལོ་རྒྱུས་ཀྱི་ཐོག་ལ་དངོས་གནས་དྲང་གནས་ཀྱི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་ཕྱག་གཡས་པ་ལྟ་བུ། དེ་ནི་བྱ་རྒོད་རྣམ་རྒྱལ་རྡོ་རྗེ་དེ་ཆགས་ཡོད་པ་དེ་འདྲ་ཅིག་རེད། བློས་གཏོང་མང་པོ་བྱས་པ་རེད། གྲུབ་འབྲས་མང་པོ་ཟིན་པ་རེད། དེ་ཡིན་དུས་དེ་ཚོའི་གི་སྐུ་པར་དེ་དངོས་གནས་དྲང་གནས་ཀྱི་དབུས་མདོ་ཁམས་ཆུ་བཞི་སྒང་དྲུག་ལས་ཙམ་དུ་མ་ཡིན་པར་མི་རེ་ངོ་རེ་མི་ཚང་རེ་རེ་གི་ནང་ལོགས་ལ་བཞག་དགོས་ངེས་ཀྱི་གནད་འགག་ཆེན་པོ་རེད། དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་དྲི་བ་དེ་ལས་ལན་དེ། ད་ལྟ་གྲྭ་པའི་རིན་ཆེན་ཚེ་རིང་སྐུ་པར་དེ་འདི་དེ་ནས་དབུས་རྒྱུན་ལས་ཁང་གི་ནང་ལོགས་ལ་བཤམས་ཡོད་རེད་ཟེར་གྱི་དེ། དེ་མང་མོས་རེད་དང་སྤྱི་མོས་རེད་ཟེར་ཞུ་གི་དེ། ང་ནི་དབུས་རྒྱུན་གྱི་རེད་ཟེར་གོ་མ་སོང་། དེ་ཡིན་དུས་དེའི་གི་ཐོག་ལ་ང་ཚོས་རྒྱུན་ལས་ལྷན་འཛོམས་བྱེད་དགོས་ཀྱི་རེད། བསམ་ཚུལ་སྤུངས་ཆོག་གི་རེད་ལ། ལྷག་པར་དུ་འགན་འཛིན་ལྷན་ཚོགས་སྐབས་སུ། དེ་དང་དེ་འདྲ་བའི་གི་པར་སྐད་དེ་ཚོ་ངེས་པར་དུ་སྐུ་པར་དེ་ཚོ་སྒྲེང་དགོས་ཀྱི་རེད། བཤམས་དགོས་ཀྱི་རེད། དེ་ཡིན་དུས་དེའི་གི་ཐོག་ལ་འབད་བརྩོན་ཏན་ཏན་བྱེད་ཀྱི་ཡིན་ཟེར་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་དེ་གི་དྲི་བ་དེ་ཤེས་ཡོན་གྱི་ཐོག་ལ་རེད། ད་ལྟ་ང་ཚོས་རྒྱལ་ཡོངས་ཚོགས་ཆེན་སྐབས་སུ་དེ་ནི་རྣམ་པ་ཚོ་ཚང་མ་གི་མཁྱེན་གསལ་ལྟར་སྔོན་མ་འདི་ཞུས་ཡོད་ཅིག་དང་ཕྲུ་གུ་དེ་གྲངས་ཚད་འདྲ་བོ་ཞིག་བགོས་བཞག་རེད། དེའི་ཞིག་རྗེས་ལ་ད་150་55་ཁ་ཤས་ཡོད་ས་ཡོད། འོ་དེ་འདྲ་ཅིག་ལ་ད་ཕུལ་ཐུབ་རྒྱུ་གི་འབད་བརྩོན་བྱས་པ་རེད། བྱས་པ་གཞི་བཟུང་གི་ཐོག་ལ་ལག་བསྟར་བྱས་ཚར་བ་རེད་ལ། དེ་དམིགས་བསལ་གྱི་150་ཟིན་ན་མ་ཟིན་ན་མ་གཏོགས་ཚོགས་སྡེ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་སུ་སློབ་ཕྲུག་མི་འདུག་དེ་ཡིན་དུས་ད་གཙོ་བོ་དེ་ནི་ང་ཚོ་གི་ད་ལྟ་རྒྱུན་ལས་ཚོགས་པའི་སྐབས་སུ་ཡིན་ན་ཡང་བསམ་བློ་གཏོང་ཕྱོགས་འདྲ་པོ་རུ་དེ་འདྲའི་མ་འོངས་པ་ཤེས་ཡོན་ཅན་མི་མང་ཕྲུ་གུ་གསར་པ་མི་རབས་གསར་པ་དེ་ཚོ་ཉར་དགོས་ཀྱི་འདུག་དེ་ཚོ་ལ་གལ་ཆེན་པོ་ཅིག་རེད་དེ་འདུག་ཟེར་ནས། དེ་ནས་ཤེས་ཡོན་ད་ལྟ་སློབ་ཡོན་སྤྲད་དེ་ཅིག་དེ་ཚོ་ལ་སྒོར་མོ་15000་རེ་མ་ཤེས་འདུག་བ། ཁྲི་གསུམ་དང་། 15000། འོ་15000་དེ་རེད། དེའི་གི་ཅེས་འདང་འོང་ཡ་ཟེར་ཕན་ཐོགས་སུ་ཞེ་དྲག་ཅིག་སེམས་ཁུར་ཙམ་ལས་མི་ཟེར་ཞེ་དྲག་མི་འདུག་མ་འོངས་པ་ཏོག་ཙམ་ཅིག་དེ་ཚོའི་གི་ཐོག་ལ་ད་འོང་འབབ་ཡོད་བསྡད་རྒྱུ་དེ་ཚོ་བེད་སྤྱད་ཏོག་ཙམ་ཅིག་དེ་ཚོའི་གི་ཐོག་ལ་ཤུགས་ཅིག་གཏོང་ན་ཟེར། ལྷག་པར་དུ་ད་ང་ཤེས་ཡོན་འགན་འཛིན་ཡིན་པའི་ཆ་ནས་ང་རང་གང་གང་མི་ཤེས་མཁན་ཅིག་མི་ཞིག་རེད་དེ། ཡིན་ནའི་བསམ་ན་འདྲ་པོ་འདུག་དེ་འདིར་ང་རང་ཚོ་མདོ་སྟོད་ཁོངས་སུ་གཏོགས་བསྡད་མཁན་གྱི་མི་རབས་གསར་པ་ཏོག་ཙམ་ཅིག་སློབ་སྦྱོང་ག་ལ་གང་འཚམ་ཡོང་མཁན་དེ་ཚོ་ཕར་ཕྱིའི་རྒྱལ་ཁབ་ནང་ལ་གང་དྲག་དྲག་གི་སློབ་ཡོན་གྱི་ཐོག་ལ་སློབ་སྦྱོང་བྱེད་རྒྱུ་གི་ཐོག་ལ་གོ་སྐབས་ཏོག་ཙམ་ཅིག་ཟིན་ཐུབ་ན་བསམ་རྒྱུ་གི་བསམ་འཆར་སྔོན་མ་བ་ཞུ་ཡི་ཡ། མ་འོངས་པ་བ་དེའི་གི་ཐོག་ལ་ཏན་ཏན་ཅིག་འབྲེལ་བ་བྱེད་རྒྱུ་དང་། དེའི་གི་ཐོག་ལ་ལས་འཆར་ཅིག་གྲ་སྒྲིག་བྱེད་དགོས་འདུག་བསམ་རྒྱུ་གི་དམིགས་ཡུལ་ཡོད་ཟེར་དེ་འདྲ་ཅིག་ཞུ་ཡ་ཡིན། ཁོ་ཚོ་རེད། ཨ་ནི་གུས་པས་ཀྱི་ཅིག་བསམ་ཚུལ་ཅིག་ཕུལ་ཆོག་པ་ཅིག་ཞུ་ཡ་ཡིན། སྐུ་པར་དེ་སྔོན་མ་མེད་པ་དེ་གསལ་པོ་རེད་ཤག་ཉེ་ཆར་བསྒྲིགས་བཞག་ཡོད་པ་དེ་གསལ་པོ་རེད་ཤག་ང་རང་རང་གིས་མཐོང་སོང་། དྲུང་ཆེ་གི་ལས་ཁུངས་ནང་ལ་བསྒྲིགས་བཞག་འདུག་དེ་ནས་ང་ཚོ་དབུས་རྒྱུན་གཅིག་གི་སྐབས་22་ནས་ཡར་ཕེབས་རྒྱུ་དབུས་རྒྱུན་གཅིག་གིས་དེ་ནི་སྔོན་མ་ཡོད་མ་རེད། ད་ལྟ་བསྒྲིགས་བཞག་འདུག་གསུངས་སོང་། དེ་ནས་སྐུ་པར་དེ་ག་འདྲ་བསྒྲིགས་ཡིན་མིན་སུས་ཐག་གཅོད་བྱས་ནས་བསྒྲིགས་ཡིན་དེ་རྩ་བ་ནས་ཤེས་ཀྱི་མེད། ཁོ་མ་ཤེས་པ་དེ་མ་ཤེས་པ་ཞུ་བཞག་ན་ཡག་གི་རེད་བསམ་གྱི་འདུག་དེ་ནས་ད་ང་རང་ཕར་བསམ་ཚུལ་ལ་ནི་མི་འདུག་དེ་རྒྱུན་ཞུགས་རྣམ་པ་གསུམ་གྱིས་ད་ཐུགས་ཐག་བཅད་ནས་བསྒྲིགས་གནང་པ་ཡིན་གྱི་རེད་མ་གཏོགས་གཞན་པ་ད་ཁོ་བསྒྲིགས་ནས་བྱུང་གི་མ་རེད་བ། སོང་གི་ངོས་ནས་ང་ཚོ་དབུས་རྒྱུན་ལས་རྒན་པ་ཚོ་ལ་དམིགས་བསལ་གྱི་གོ་བསྡུར་དང་བཀའ་མོལ་གང་ཡང་བྱུང་མ་སོང་ཞུ་ཡ་ཡིན། ད་སྐུ་པར་དེ་གྲོ་བོ་སྒང་སྐུ་པར་དེ་གྲོང་ཁྱེར་གྱི་ལས་ཁུངས་ནང་ལ་ཡོད་པ་དེ་དངོས་གནས་རེད་ཤག་ང་རང་རང་མཐོང་སོང་ཞུ་ཡ་དེ་འདྲ་ཅིག་ཡིན། དེ་ནས་མ་འོངས་པ་ག་རེ་ཟེར་དགོས་རེད་ད། བྱ་རྒོད་རྣམ་རྩེ་རྡོ་རྗེ་གི་སྐུ་པར་དེ་འདྲ་བྱས་ན་ཨ་ནི་དངོས་གནས་ང་རང་ངོས་ནས་འབྲི་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་ཡོད་ལ་སོ་སོ་ངོས་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར་ནས་གོང་དུ་ཞུས་པ་ནང་བཞིན་སྙན་སེང་ཞུ་ཆོག་ཞུ་ཡ་ཡིན། བརྟན་བཞུགས་གསུང་ཡ་དེ་ད་ལྟ་ཆོལ་ཁ་གསུམ་མིང་ཐོག་ནས་ཕུལ་བ་རེད་ཟེར་གྱི་གསུངས་འདུག་བ་ལ། རྡ་རམ་ས་ལ་ལ་ཆོལ་ཁ་གསུམ་ཟེར་མཁན་གྱི་སྐྱིད་སྡུག་ཅིག་ཡོད་དེ་རེད་པས་ལ། དེ་ནང་ལ་ད་ལྟ་རྡ་རམ་ས་ལ་ལ་ད་ང་ཚོ་མིང་ཁུར་དེ་གི་ཆུ་བཞི་སྒང་དྲུག་མིང་ཁུར་དེ་གི་དེ་བསྡད་ཡོད་རེད། དེ་ནང་ལ་རེད་བ་ལ། དེ་ནས་དེ་གི་མཉམ་དུ་དེ་ནས། ད་འདིར་དེ་མཉམ་དུ་ཡང་བསྐྱར་གྱི་ནི་མཉམ་དུ་གནང་འགྲོ་དགོས་པ་རེད། དེ་ལྷག་པར་དུ་འདི་ལས་རང་གི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་དང་བླངས་དམག་སྒར་ད་འདིར་ཡོད་བསྡད་པ་དེ་གི་མིང་ཐོག་ནས་ཁ་ཁ་ཕུལ་ཆོག་གི་ཡོད་རེད་མ་རེད། དེ་ངས་གསལ་པོ་ཅིག་གནང་མ་སོང་། ཆོལ་ཁ་གསུམ་ཟེར་ན་ད་ལྟ་རྡ་རམ་ས་ལ་ཡོད་བསྡད་པ་རེད། དེ་སོང་ཙང་དེ་གི་ད་ག་དུས་ན་ཅིག་ཆོལ་ཁ་གསུམ་ཆོལ་ཁ་གསུམ་ཟེར་གི་ཅིག་གནང་བསྡད་པ་ཚོགས་འདུ་དེ་ནས་ཚོགས་གནང་བསྡད་འདུག་བ་ལ། དེ་ག་འདྲས་ན་ཅིག་ན་གསལ་པོ་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་ག་རང་རེད། ང་ཚོ་ཐོག་མར་ཡ་བཅར་བའི་སྐབས་སུ་ཆོལ་ཁ་གསུམ་གྱི་བརྟན་བཞུགས་ཀྱི་ཕུལ་ཞོར་དེ་མཉམ་དུ་ཟེར་ཙང་དུས་ང་ཚོ་ཟུར་དུ་ལྷག་བསྡད་པ་གི་རྣམ་པ་འདྲ་ཞིག་ཏན་ཏན་གྱི་བྱུང་རེད། དྲང་པོ་བཤད་ན། དེ་ཡིན་དུས་ང་ཚོས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ཀྱི་ངོས་ནས་ཡིག་ངག་གཉིས་ཀྱི་ཐོག་ལ། མདོ་ཁམས་ཆུ་བཞི་སྒང་དྲུག་ཟེར་དམངས་གཙོ་ཀ་བ་ཚང་གི་གཞུང་འབྲེལ་གྱི་ཐོག་ལ་ངོས་ལེན་ཡོད་པ་དེ། དེ་ཡང་དེ་ནས་མདོ་སྟོད་རྒྱ་ཆེའི་མི་མང་གི་འོས་ཤོག་བླུགས་ནས་ནམ་མཁའ་ཡོད་དང་ས་གཞི་འདི་དག་དེ་རིང་ནས་བཟུང་སྟེ་མདོ་ཁམས་ཆུ་བཞི་སྒང་དྲུག་རྒྱལ་ས་ལྡི་ལི་ལ་ཡོད་བསྡད་པ་འདི་ཡིན་ཟེར་བ་ནང་བཞིན་ཅིག་གི་ངོས་འཛིན་བྱས་བཞག་ཡོད་རེད། དེ་ཡིག་ངག་གཉིས་ཀྱི་ཐོག་ལ་ཡོད་རེད། དེ་ཡིན་དུས་ང་ཚོས་ད་ལྟ་མདོ་སྟོད་ཡིན་ཟེར་མཁན་མི་གང་པོ་ཁུར་བསྡད་མཁན་དེ་སོགས་ཀྱིས་མཉམ་དུ་བྱས་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མེད་ཟེར་ནས་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡིག་ངག་གཉིས་ཀྱི་ཐོག་ལ་ཡར་ཞུ་ཚར་བ་རེད། ལན་ད་ལྟ་གནང་མ་སོང་། འོ་ད་དེ་རེད་སྐད་ཆ་རྡོག་རྡོག་ལགས་སོ། ད་ཡང་ཁ་བདེ་ཡོད་མེད་མི་ཡོད་པ་ལ་ཡང་ཅིག་བསམ་བློ་ཅིག་འཁོར་སོང་། ད་ངས་ག་རེ་ཞུ་ཡ་ཡོད་ཟེར་ན། ད་ལྟ་ཐུབ་བསྟན་ཕུན་ཚོགས་ལགས་ཀྱིས་བྱ་དགའ་རྣམ་འགྱུར་དེ་སྐུ་པར་སྐོར་ལ་བཀའ་མོལ་གནང་ཡ་དང་ཚེ་རྡོ་རྗེ་ཁོང་རྣམ་པ་གཉིས་ཀ་གིས་བཀའ་མོལ་གནང་བ་དེའི་སྐོར་ལ་དེ་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཡོད་ཞུ་བ་ཡིན། ང་གི་བསམ་པ་ལ་རྣམ་རྒྱལ་རྡོ་རྗེ་གི་སྐུ་པར་དེ་ཆུ་སྒང་དྲུག་དབུས་རྒྱུན་ལས་ལས་ཁུངས་ནང་ལ་ཡོད་མ་རེད་བསམ་ཡ་ཅིག་གི་ང་བསམ་བློ་ག་དུས་ཡིན་ན་འཁོར་མ་མྱོང་། ད་ཉི་མ་དེ་རིང་ང་དེ་ཧ་གོ་སོང་། མེད་པ་དེ་ཧ་གོ་སོང་། མེད་པ་དེ་ཧ་གོ་དུས་ག་ལ་ད་དཔེ་ཆ་ག་ནས་གྲྭ་བ་བོད་ལུགས་ཚེ་རིང་དང་བྱ་དགའ་རྣམ་རྒྱལ་རྡོ་རྗེ་ཁོང་རང་གཉིས་ཀ་ཆུ་སྒང་དྲུག་གི་ཡོད་ནི་མེད་ནི་ཅིག་ཆགས་པ་རེད། དེ་འགྲན་བསྡུར་གལ་དགོས་ཀྱི་མེད། བརྒྱ་ཆ་100་ཐམ་པ་གྲྭ་བ་བོད་ལུགས་ཚེ་དབང་གི་སྐུ་པར་དེ་ཆུ་སྒང་དྲུག་ལས་ཁུངས་ནང་ལ་ད་ལྟ་འཁོད་དེ་ཡོད་པ་ཡིན་ན་དགའ་བསུ་ཞུ་བ་ཡིན། ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནང་བཞིན་གཅིག་གི་བྱ་དགའ་རྣམ་རྒྱལ་རྡོ་རྗེ་གི་སྐུ་པར་དེ་མ་འོངས་པ་ལ་མཉམ་དུ་དེ་ནང་ལ་མཇལ་ཡ་ཡོད་པ་ཅིག་གནང་རོགས་གནང་ཞུ་བ་ཡིན། ད་གཉིས་པའི་དེ་ཚོ་ལ་ཤེས་ཡོན་སྐོར་ལ་ད་གིན་སྐད་ཆ་ཚིག་ཁ་ཤས་ཅིག་ང་ཞུ་བ་ཡིན། དེ་ང་གལ་ཆེན་པོ་ཅིག་ག་དུས་ནས་ངས་མཐོང་གི་ཡོད། ཆུ་སྒང་དྲུག་གི་སི་ཀོ་ལར་ཤིབ་ཕྲུ་གུ་ཚོ་ལ་ཅིག་གི་སི་ཀོ་ལར་ཤིབ་སྤྲད་ཡ་ཅིག་སྐད་ཆ་ཅིག་ཡོད་རེད་བ། ཨང་ཀི་དང་པོ་གཉིས་པ་གསུམ་པ། དེའི་སྐོར་ལ་ངས་ཚེ་རྡོ་རྗེ་ལགས་ལ་ངས་ང་སྔོན་མ་རྒྱུན་འགོ་ཡིན་པའི་སྐབས་ལ་རེད། གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་ལ་ཡིན་ན་རེད། སྐད་ཆ་མང་པོ་ངས་ཁོ་རང་མཉམ་དུ་ངས་བཤད་མྱོང་། ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཆུ་སྒང་དྲུག་ཟེར་མཁན་དེ་ཆབ་སྲིད་ཀྱི་ཚོགས་པ་ཞིག་བོད་ཀྱི་སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་ཚོགས་པ་ཆེ་ཤོས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཆུ་སྒང་དྲུག་དེ་ད་ལོ་མང་པོ་ཅིག་ལ་དཔེ་ཆ་བཞག་ན་ཉམས་དམའ་བོ་ཅིག་གི་ཐོག་ལ་འགྲོ་བསྡད་ཡོད་རེད། ད་དེ་ཡར་རྒྱས་གོང་འཕེལ་བཏང་ཡ་ལ་སོགས་པ་དང་རྒྱ་ཆེ་རུ་བཏང་ཡ་ལ་སོགས་པ་དང་མིང་ཆེ་རུ་བཏང་ཡ་ལ་སོགས་པ་དང་ཅིག་ཕྱག་ལས་ཀྱི་ནང་ལ་འགྲོ་དུས་ག་ལ། ང་ཚོ་མདོ་སྟོད་མི་མང་གཅིག་པུ་ལ་ལག་པ་ཟས་ནས་བསམ་བློ་བཏང་ནས་ང་ཚོ་ལས་ཀ་འདི་བྱེད་བསྡད་པ་ཡིན་ན་ངས་བྱེད་ཐུབ་ཀྱི་མ་རེད་བསམ་བསམ་རེད། དེ་ངས་ག་དུས་ཡིན་ན་ངས་བསམ་བློ་འཁོར་བསྡད་ཀྱི་ཡོད། དེ་ཡིན་དུས་ག་ལ་ཆོལ་ཁ་གསུམ་གྱི་བོད་མི་མཉམ་པོ་འདི་འབྲེལ་བ་བྱས་ཅིག་འོ་ཡ། ཆུ་སྒང་དྲུག་གི་སི་ཀོ་ལར་ཤིབ་ཕྲུ་གུ་སློབ་ཡོན་ཐོག་ལ་ཅིག་དངུལ་དེ་ཨང་ཀི་དང་པོ་གཉིས་པ་གསུམ་པ་འདི་འདྲ་10་པ་ལ་གནང་གི་ཡོད་ན་རེད། 12་ལ་གནང་གི་ཡོད་ན་རེད། གཉིས་ཀ་ལ་གནང་གི་ཡོད་ན་རེད། ཨང་ཀི་དང་པོ་གཉིས་པ་གསུམ་པ་དེ་བོད་མི་མང་གི་ཕྲུ་གུ་སུ་འདྲ་ཅིག་དེ་ཨང་ཀི་དེ་ལེན་པ་ཡིན་ན། དེ་གནང་ཐུབ་པ་ཅིག་མ་འོངས་པར་ཕྱག་ལས་ཅིག་གནང་ཕྱག་གི་ཅིག་བཞག་པ་ཡིན་ན། བོད་ཆོལ་ཁ་གསུམ་གྱི་བོད་མི་གི་བསམ་བློ་བཏང་སྲོལ་ལ་འགྱུར་བ་ཆེན་པོ་ཤུགས་ཆེན་པོ་དེ་ངས་འགྲོ་གི་རེད་བསམ་བསམ་རེད། དེ་ངས་ག་དུས་ནས་ངའི་བསམ་བློ་འཁོར་བསྡད་ཀྱི་ཡོད། དེ་ངའི་བསམ་བློ་དེ་ང་དྲང་བདེན་རྒྱ་ཆེན་པོ་ག་ཟེར་དགོས། ཤུགས་ཆེན་པོ་དེ་བསྡད་ཀྱི་འདུག་གང་ཡིན་ཟེར་ན་ང་རང་ཚོ་ཆུ་བཞི་སྒང་དྲུག་ཚོགས་པ་དེ་ཡར་རྒྱས་བཏང་ཡ་ལ་སོགས་པ་དང་མིང་ཆེན་པོ་ཅིག་བཟོ་ཡ་ལ་སོགས་པ་དང་ཅིག་རྫིག་རུ་བཏང་ཡ་ལ་སོགས་པ་དང་འདྲ་མི་འདྲ་ཅིག་བྱེད་དགོས་དེ་ཆ་རྐྱེན་ཅིག་རྒྱག་དགོས་རེད། ལས་ཀ་ཅིག་བྱེད་དགོས་རེད། བསམ་བློ་ཅིག་བཏང་དགོས་རེད། མདོ་སྟོད་མི་མང་གཅིག་པོ་ལ་ལག་པ་ཟས་ནས་བསམ་བློ་བཏང་སྟེ་ཕྱག་ལས་གནང་བ་ཡིན་ན་ངས་གནང་ཐུབ་ཀྱི་མ་རེད་བསམ། བོད་མི་མང་ཆོལ་ཁ་གསུམ་གྱི་བོད་མི་མཉམ་པོ་འབྲེལ་བ་བྱེད་ཅིང་། འོ་ཡ། ལག་པ་བརྐྱངས་ཅིང་། ཚང་མ་ལ་ཕན་ཐོགས་པ་ཅིག་གི་ཆུ་བཞི་སྒང་དྲུག་གི་ཅིག་ཕྱག་ལས་ཅིག་གནང་ཐུབ་པ་ཅིག་གནང་ཐུབ་པ་ཡིན་ན། དེ་ཆོལ་ཁ་གསུམ་གྱི་བོད་མི་གི་མ་འོངས་པ་ལ། ད་ཆུ་བཞི་སྒང་དྲུག་གི་དངོས་གནས་སྔོན་མ་དང་མ་འདྲ་བར་ཆུ་བཞི་སྒང་དྲུག་དེ་དངོས་གནས་བདེ་སྐྱིད་དེ་དགོངས་པ་རྒྱ་ཆེན་པོ་ཅིག་དེང་སང་ཡོད་ཀྱི་འདུག་བསམ་བློ་ཡང་གསར་པ་ཅིག་བཏང་གི་འདུག་བོད་མི་མང་ཚང་མ་ལ་བསམ་བློ་བཏང་ནས་ཕྱག་ལས་ཅིག་གནང་གི་འདུག་བསམ་ཚུལ་འདྲ་ཅིག་དེ་ཚོར་བ་དེ་མི་གི་བསམ་བློ་ནང་ལ་སླེབས་པ་ཡིན་ན། ངས་མ་འོངས་པ་ལ་ཆུ་བཞི་སྒང་དྲུག་ད་ང་ཚོ་ཨོ་ག་ནའི་ཛེ་ཤན་ཅིག་ཟེར་ཡ་ཅིག་ཡོད་རེད་བ་ལ། དེ་ཡར་རྒྱས་བཏང་ལ་སོགས་པ་དང་ག་དེ་རྒྱ་ཆེར་བཏང་ལ་སོགས་པ་དང་བོད་མི་མང་ལ་བོད་དེ་ཚང་མ་མཉམ་པོ་འབྲེལ་བ་བྱས་ནས་ལག་པ་འདུག་སེ་ཅིག་ཟེར་རྒྱག་པ་ཡིན་ན་ཕར་གནང་ཡ་དེ་ཚང་མ་གཅིག་པ་གནང་ཡ་ཅིག་ཚུར་ཟེར་ཡ་ཅིག་ཆོལ་ཁ་གསུམ་གྱི་བོད་མི་ས་ནས་བསམ་བློ་བཏང་སྲོལ་ཡིན་ན་རེད། རོགས་པ་བྱས་ཡ་ཡིན་ན་རེད། གང་ཅིའི་ཐོག་ནས་ད་ཅིག་སོ་ལི་ཌ་རི་ཊི་ཟེར་དགོས་རེད་བ། དེ་རག་ཡ་གི་ཆེད་དུ་དེ་ཕྱག་ལས་ཅིག་གནང་ཐུབ་ཡིན་ན་ངས་དངོས་གནས་ཡག་པོ་ཅིག་འདུག་བསམ་ཚོར་ར་དེ་ངས་ག་དུས་ཡིན་ན་ངས་དྲན་བསྡད་ཀྱི་འདུག་གལ་སྲིད་མ་འོངས་པར་དེ་གནང་ཐུབ་ཡིན་ན་ངས་ཡག་པོ་ཞིག་མཐོང་གི་འདུག་ཞུ་བ་ཡིན། གྲོགས་པོ་འཇམ་མགོན་རིན་ཐང་གི་སྒོ་ནས་དྲག་པོ་དམག་གི་ཚུལ་ཚད་དུ་ཨ་འབྲུག་གི་མཚོ་སྔོན་མཚོ་ཁོངས་རེད། མཚོ་ཁོངས་ནང་ཚུར་དེ་ན་ཚུགས་ཀྱི་དྲག་པོ་མགོན་པོ་བཀྲ་ཤིས་སྙིང་ཕ་མ་བྱས་ཀྱི་ཡིན་གྱི་རེད་ཀྱང་ཁོང་འགྲན་གྱི་ལག་ཅིག་ཅེས་རེད། སྡིག་ལྟ་གནང་རེད། གྲོགས་ཀྱི་སྡིག་ལྟ་གནང་ནི་རེད། ཁོས་ཐུག་པ་ཏུ་ལོ་ཅིག་པ་ན་ཅིག་ནར་གྱི་ཡང་ཚོ་ཅིག་གོ་ཡོད་རེད། དེ་ཚོ་ངོ་མ་ཡོད་ན་ཡོད་ད་མ་མེད་ན་ཅིག་ཅིག་ཚ་ཡག་ཅིག་རེད། དེ་ཅིག་ན་ཉིན་ན་ཚེ་དོན་ཡོད་ན་ནི་བྱས་ན། རྒྱ་གར་ལུང་པ་ལ་བླ་ཆེན་གང་གི་གདན་འདྲེན་ཞུས་ཚར། ལ་ཕུག་ཕུག་དེ་ཚར་རྒྱབ་ལ། ཨ་མི་རི་ཀ་ཚང་ནས་ལོག་པའི་ཧོ་ཡོང་ཡིན་ནམ། ཁོང་ཆོས་ལུགས་མི་མཐུན་ཁ་ཅིག་ཡོད་པའི་ཁོང་ལ་ཚོགས་ཁང་ནས་སྐྱ་ལ་བསྟན་པ་ལ་ཉི་ཚེ་གོ་ཡི་ཁེ་ས་ཏིང་གླང་གི་རྒྱུ་འདུག་ག་ལ་དེ་རུང་འདུག་ཁྱོད་དེ་རང་ཚོ་ད་མ་དཔེ་ཐོག་ཏུ་དེ་ས་ད་སྐད་ཡོད་མ་རེད། དེ་འདུག་ཨ་མི་རི་ཀ་དོན་དག་ཐོག་ངོ་ཆུང་ཐོག་དོན་དག་ཐོག་དོན་དག་ཐོག་པ་དེ་སྐད་རེ་བའི་དུས་ཀྱི་རྒྱ་མོ་ནང་ལོང་དོན་དག་དེ་ཐབས་མ་རུང་དེ་སོགས་པ་དེ་དོན་ཤེས་ལ་ཆགས་ཡོད་འདུག་ཡིན་པ་དེ་ལ་ཅི་མེད་ན་རྒྱལ་ས་ལྷ་ས་ར་ན་མེ་མདའ་ལོག་མདོག་དེ་སྐད་ཡོད་མི་ཡིན། གསུམ་པ་དེ་དོན་མ་ཤེས་ཚར་ན་དེ་གོ་བ་ཐོག་སྐད་དང་ནང་ལ་མོ་དེ་ནས་མི་མང་ལྐོག་ཐོན་གྱི་དོན་གྱི་ཆ་ཡོད་དོན་གྱི་ལ་རང་ས་སྤོང་གི་ལ་ད་དེ་ཀུན་ལས་ཨ་ན་ཚ་ཚ་ཡེ་རེད། ལྟ་ཅི་གང་གི་དེ་འདྲའི་ཆ་ཚ་ད་རུང་ཚ་ཚ་ད་རུང་ཚ་དེ་ཚོ་ཁོང་ཚོའི་རུ་བ་ད་ག་རེ་ཚན་གྱི་ཁོང་ཚོ་ག་རེ་ཁོང་ཚོ་ལོ་ཀ་ཚན་གྱི་ཡོད་རེད། དེ་དེ་ན་མི་རིགས་ལ་ཡང་ན་དེ་ས་དེ་གོ་རིམ་དེ་ནང་ལ་ཡོད་ས་རྒྱ་རིགས་ཅན་ཡོད་ཁོང་རྣམས་ཀྱི་ཁོང་རྣམས་ཀྱི་ཡོད་ པའི་དམིགས་བསལ་གྱི་ད་ང་ཚོ་འབོད་སྐུལ་ཞུ་ཡས་ཞིག་ག་རེ་ཡོད་ཟེར་ན། ད་ལྟ་ཀོ་ལེ་ཇི་ལ་ཅིག་ད་ཐོན་ཚར་དུས་ཕིས་སྤྲད་དེ་ད་དཔེ་ད་ལྟ་ང་ཚོ་སྐུ་ནོར་ལ་རག་བསྡད་ཡོད་རེད། དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། མ་འོངས་པར་ག་འདྲ་དགོས་ཀྱི་ཟེར་ན་ཀོ་ལེ་ཇི་ཐོན་ཚར་ནས་མ་སི་ཊར་ཟེར་མཁན་འདྲ་བོ་དང་ཌོག་ཊར་ཟེར་མཁན་དང་དེ་ཚོ་སྦྱོང་བསྡད་མཁན་དེ་ཚོ་ལས་དངོས་གནས་ཁོ་རང་ཅིག་དཔལ་འབྱོར་ཅིག་རུ་ཤ་ཤ་ཅིག་སྤྲད་ཐུབ་ན་ནི་ང་རང་ཚོ་ཕྲུ་གུ་དེ་ཚོ་དངོས་གནས་ཁོ་རང་དཔེ་བརྒྱ་ཆ་100་ཐོག་ས་རེད་ཞུ་ཡས་ཡིན། དེ་ཡིན་གཅིག་མིན་གཅིག་འབོད་སྐུལ་ཚོགས་ནས་ཀོ་ལེ་ད་ཨིན་ཇི་ནི་ཡར་ཟེར་མཁན་འདྲ་བོ་ཌོག་ཊར་ཟེར་ད་ཐོག་པ་ཐོག་རུ་ཡོད་པ་དེ་ཚོ་སྐྱེ་མཁན་དེ་ཚོ་ཕྲུ་གུ་དེ་ཚོ་ལས་ཁ་ཤས་ཕིས་སྤྲད་མི་ཐུབ། ཁ་ཤས་དེ་འདྲ་བྱས་ནས་ལྷག་འགྲོ་གི་འདུག་དེ་ལྷག་མ་དགོས་ཅིག་བྱས་ནས་ནི་དེ་ཡིན་གཅིག་མིན་གཅིག་ཡིན་ཁྱེད་རྣམ་པས་གི་ནི་མ་དབུས་ཞུ་ན་འདྲ་ཁྱེད་རྣམ་པ་ཐག་བཅད་ཐུབ་པ་འདྲ་བྱེད་རོགས་ཅེས་ཞུ་ཡས་ཡིན། ངའི་མཚན་ཧ་གོ་མེད། རྒན་ལགས་ཁོང་གིས་འཛིན་གྲྭ་12་ཐོན་རྒྱུ་དང་དེ་ནས་མཐོ་སློབ་ཐོན་རྒྱུ་དེ་ཚོ་ལ་ལོ་རྟག་པར་ད་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་ཕྲུ་གུ་ཚོ་ལ་ཨང་དང་པོ་གཉིས་པ་བྱ་དགའ་ཅིག་གནང་ཐུབ་ན་ཡག་པོ་འདུག་གསུངས་སོང་། སོ་སོ་སྔོན་མ་ཡ་འོས་མི་མ་ལངས་སྔོན་ནས་སོ་སོ་འདྲ་བྱས་ནས་བསམ་བློ་ད་ག་རང་འཁོར་བསྡད་མཁན་ཅིག་ཡིན། དེ་ནས་སོ་སོ་ད་འོས་ཐོབ་དབུས་ལ་སླེབས་ནས་ད་ང་རང་ཚོ་ཆུ་བཞི་སྒང་དྲུག་གི་མ་དངུལ་ལ་ཅིག་བལྟ་འོང་དུས། ག་རེ་ཟེར་དགོས་རེད། འཛིན་གྲྭ་12་དང་མཐོ་སློབ་ཐོན་ཚད་པོ་ལ་གནང་ཐུབ་ཡ་ཅིག་རེད་མི་འདུག་ད་ལག་པ་རེད་ཁུ་འདུག་ཐོག་འདྲ་བ་ཅིག་ཆགས་བསྡད་ཤག་ཡིན་པས་ན་ད་ང་རང་ཚོ་གི་གནང་བསྡད་པ་དེ་ད་ནི་དགོངས་པ་དང་མ་སོང་དང་པོ་དེ་ག་རེ་སྤོ་ཐུབ་ཡོད་རེད་ཞུས་པ་ཡིན་ན། དེ་ནས་ལོ་རེ་རེ་གི་ད་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12་ཐོན་འོང་རྒྱུ་དེ་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། བོད་ཡིག་རྩེ་ཕུད་དེ་ཚོ་ལ་དེ་ནས་ཨ་ནི་མགོན་པོ་བཀྲ་ཤིས་ཀྱི་གཟེངས་རྟགས་ལ་ནི་ཆོལ་ཁ་རིས་མེད་ཀྱི་ཐོག་ནས་འབུམ་རེ་རེ་གནང་ཡ་དེ་འདྲའི་གྲོས་ཚོགས་ཀྱི་ལ་ནི་མི་འདུག་གོང་ལ་ཚོགས་ཆེན་སྐབས་ལ་ད་ཐག་བཅད་བྱས་ནས་དགོངས་པ་ཕོག་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད་ཞུ་ཡ་ཅིག་ཡིན། དེ་ནས་ད་ལྟ་ཁོང་གིས་ད་MA་ད་དགོངས་དག་དེ་ག་རེ་ཟེར་དགོས་རེད། MA་དང་ཌོག་ཊར་ཐོན་མཁན་དེ་ཚོ་ལ་སློབ་ཡོན་གནང་ཐུབ་ཀྱི་ཡོད་མེད་སྐོར་ཅིག་གསུངས་སོང་། དེ་ནས་ད་ལྟ་འདྲ་བོ་བྱས་ན་ཕྲུ་གུ་150་དང་ཚད་གཞི་བྱས་དེ་སྒང་དེ་ལ་ད་ལྟ་མཐོ་སློབ་ཐོན་པ་མ་ཟད་དེ་ནས་དེ་སྒང་ལ་ད་MA་ལབ་ར་གཙུག་ལག་རབ་འབྱམས་པ་ཕེབས་ནས་ལོ་གཉིས་དེ་ལ་གལ་སྲིད་སོ་སོ་སློབ་ཡོན་ཞུ་མཁན་ཡོད་པ་ཡིན་ན་གནང་གི་ཡོད་རེད་ཞུ་ཡ་ཡིན། སོ་སོ་ངོས་ནས་ད་ཡང་ཡིག་ཆ་དེ་ཚོ་ཆ་རྐྱེན་ཚང་དགོས་ཡ་དེ་གལ་ཆེན་པོ་ར། ང་དེ་འདྲའི་མཐོ་སློབ་ཀྱི་ལོ་གསུམ་དུས་སུ་རག་སོང་། ཨ་ནི་ད་ལྟ་MA་ལ་འགྲོ་གི་ཡོད། དེ་ནས་གནང་རོགས་བྱེད་ཟེར་ཞུས་པ་ཡིན་ན་ཨ་ནི་ལོ་དང་པོ་གི་གྲུབ་འབྲས་དེ་དེ་ཚོ་མཉམ་དུ་ད་ཡིག་ཆ་གི་ཆ་རྐྱེན་ཁ་ཤས་བཅོས་དེ་གས་དེ་ཚང་ནས་ཕུལ་བ་ཡིན་ན་གནང་གི་ཡོད་རེད་ཞུ་ཡ་དེ་འདྲ་ཅིག་ཡིན། དེ་སྐོར་ལ་ཡང་ཆད་ལྷག་འདྲ་ཞུ་བ་ཡིན་ན་ཕྱག་རོགས་མཆོག་ནས་ཁ་གསལ་གནང་རོགས་གནང་ཞུ་ཡ་ཡིན། ཤུ་ར་ཟེར་ན་རེད། གློག་གི་ཡ་དེ་ཡང་དེ་དུས་ཀྱི་བྱུང་བ་དེ་ཡོད་རེད། ཨ་ནི་དེ་ང་ཚོ་དེ་སྡེ་དགེ་ཐོག་པའི་གི་ངོས་ནས་བལྟས་ན་ཨ་ནི་རྒྱ་གར་ནང་ལོགས་ལ་སྡེ་དགེ་ཐོག་པའི་གི་ཉེ་འཁྲིས་དེ་ག་ནང་བཞིན་ནང་བཞིན་སྡེ་དགེ་བོད་རིགས་ཚོགས་པའི་སྡེ་དགེ་སྤྱི་ཡོངས་ཚང་མས་དེ་ལ་ངོ་རྒོལ་གྱི་རྣམ་པ་རྒྱ་ཆེན་པོ་ཅིག་བསྟན་ཡོད་རེད། མ་འོངས་པ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ཨ་ནི་རྩ་བའི་ཆུ་བཞི་སྒང་དྲུག་ངོས་ནས་ཕྱག་བྲིས་དེ་འདྲའི་མར་བཏང་འདུག་པ་དེ་འདྲ་ཅིག་ང་ཚོ་མཐོང་སོང་། དངོས་སུ་མར་ཐང་ལ་མར་བབས་བྱས་ནས་ཨ་ནི་ལས་འགུལ་སྤེལ་ཡག་གི་ལུགས་སྲོལ་འདྲ་བོ་དེ་འདྲ་གནང་གི་རེད་དམ་མ་རེད། ཨ་ནི་གལ་ཆེ་ཤོས་དེ་ལྡི་ལི་ད་ལྟ་དེ་ལ་མཉམ་འབྲེལ་རྒྱལ་ཚོགས་རེད། དེ་ག་ནང་བཞིན་གྱི་ཨེམ་བྷེ་སི་མང་པོ་ཡོད་རེད་འཛམ་བུ་གླིང་གི། དེ་ཚོའི་གྲས་ལ་ཡང་སྙན་ཞུ་སྤྲད་ཡ་འདྲ་བོ་དང་ཨ་ནི་ཡང་གཅིག་དེ་མ་ཡིན་པ་གི་ས་གནས་ཁག་ལ་མར་སྐོར་སྐྱོད་གནང་བྱས་ནས་ལས་འགུལ་སྤེལ་ཆོག་ལ་ཡ་འདྲ་བོ་དང་དེ་འདྲའི་གི་འཆར་གཞི་ཡོད་རེད་དམ་མ་རེད་ཟེར་ནས་འོ་དེ་ཅིག་ཕྲན་བུ་དྲན་སོང་། ཐུགས་རྗེ་གནང་། ད་སྡེ་དགེ་གི་ཁུལ་དུ་རྒྱ་མི་དམར་པོའི་གཞུང་གིས་ཆུ་མཛོད་ཆེན་པོ་ཅིག་བརྒྱབ་ནས་དེའི་གི་འོག་ལ། མི་འདྲ་སྟོང་ཕྲག་ཁ་ཤས་ཀྱིས་འཇུ་བཟུང་བྱས། རྒན་པ་མང་པོ་ཞིག་ད་སྤོ་དགོས་པ། དེ་ཡི་གྲོང་ཚོ་དེ་ཚོ་མང་པོ་ཅིག་སྤོ་དགོས་པ། གནས་སྟངས་ཐབས་སྡུག་པོ་ཅིག་དེ་འདྲ་ཅིག་བྱུང་དང་བྱུང་མུས་དེ་འདྲ་ཅིག་རེད། དེ་ཡིན་དུས་ད་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་བོད་པ་མང་པོ་ཅིག་གིས་སྐད་འབོད་ངོ་རྒོལ་བྱས་བསྡད་པ་ཞིག་རེད་ལ། ལྷག་པར་དུ་ས་གནས་འདི་རང་ཆ་མཚོན་པ་ཡིན་དུས་ད་ཧ་ལས་པ་གི་ཕུན་སུམ་ཚོགས་པ་ཐུགས་ཁུར་བཞེས་ནས་ལས་འགུལ་ཡག་པོ་སྤེལ་སོང་། དེ་ལ་བསྔགས་བརྗོད་དང་ཡི་རང་ཞུ་ཡ་ཡིན། དེ་དང་མཉམ་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་གཞུང་འབྲེལ་གྱི་ཐོག་ལ་ཡིན་ན་ཡང་དབུ་རྒྱུན་རྒྱུན་བཞུགས་རྣམ་པ་ཚོ་གིས་མར་སྐད་ཁུར་ནས། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་དང་སྡེ་དགེ་རྒྱལ་ཡོངས་མཉམ་དུ་དེ་ནས་སྐད་འབོད་ངོ་རྒོལ་བསྒྲགས་གཏམ་སྤེལ་རྒྱུ་ལ་སོགས་པ་ཟས་བཅད་ངོ་རྒོལ་དེ་ནས་ཉིན་མཚན་གཉིས་ལ་བྱས་ནས་རྒྱལ་ས་ལྡི་ལི་ལ་ལས་འགུལ་རབ་དང་རིམ་པ་དེ་འདྲ་ཅིག་སྤེལ་ཡོད་རེད་ལ། དེ་ནང་བཞིན་གྱི་མ་འོངས་པ་ཡིན་ན་ཡང་དེ་ནས་ས་གནས་ས་ཐོག་དེ་དང་དེ་མཚུངས་པའི་ཨ་ནི་བཀའ་ཁྱབ་གཏོང་རྒྱུ་ལས་འགུལ་སྤེལ་རྒྱུ་གི་ཐོག་ལ་བརྒྱུད་སྐུར་བྱེད་རྒྱུ་དེ་སོགས་ལ་ཏན་ཏན་དགོས་ཀྱི་རེད་ལ་བྱེད་ཀྱི་ཡིན་ཟེར་ཞུ་ཡ་གཅིག་དེ་ཡིན། དེ་ནས་གཉིས་པ་ད་ལྟ་གོང་དུ་རྒྱ་རོགས་ཀྱིས་ཞུ་དང་ཞུ་ཚར་སོང་། ལྟ་འབུམ་རམས་པ་འགྲོ་མཁན་དེ་ཚོ་ལ་ད་ལྟ་གསལ་བསྒྲགས་གནང་ཚར་བ་རེད། མ་སི་ཊར་འགྲོ་མཁན་དེ་ཚོ་ལ་དེ་ནས་དགོས་མཁོ་གི་ཡིག་ཆ་ཆ་ཚང་ཁུར་རོགས་དེ་ཚོ་ཞུ་གི་ཡིན་ཟེར། སྔོན་མ་དེ་ཞུས་ཏེ་ཞུ་རེད། ད་ལྟ་འོ་དེ་འགྲོ་དང་འགྲོ་བཞིན་པ་རེད། དེ་ཚོ་ས་གནས་རྒྱུན་ལས་ཀྱི་ཡིག་ཆ་དེ་ཚོ་གསལ་བོ་ཞིག་བལྟས་པ་ཡིན་ན་གསལ་གསལ་ཏིག་ཏིག་བྱས་དེའི་ནང་ལོགས་ལ་སྐོར་ཤོག་ཀྱང་ཅིག་བསྐུར་བཞག་ཡོད། ད་ལྟ་ཁ་སང་གསལ་བསྒྲགས་ཅིག་གསར་དུ་2024གི་གསལ་བསྒྲགས་ཅིག་ས་གནས་ས་ཐོག་ལ་འབྱོར་ཚར་བ་རེད། དེ་ཚོ་ལ་མི་མང་ཚོ་གི་ཆ་ཤས་ལེན་དགོས་ཀྱི་རེད་ལ། རྒྱ་ཆེན་པོ་ཚོ་ཅིག་ཡོད་པ་དེ་ཡོད་བསྡད་པ་དེ་ཚོ་ཡིན་ན་ཡང་ང་རང་ཚོ་གི་ད་ཅིག་ག་རེ་ཟེར་དགོས་འགྲོ་སེམས་པའི་ཚད་གཞི་རེད་བསམ་ནས་ངེས་པར་དུ་མཉམ་ཞུགས་ཞིག་ལེན་དགོས་ཀྱི་རེད། དེ་ཅིག་རྒྱུ་ཆེན་པོ་ཡིན་བསམ་ལེན་མ་དགོས་པ། རྒྱུ་ཡོད་མ་རེད་ཟེར་སྐྱོ་པོ་ཉག་ཐེ་རེད་ཟེར་བ་དེ་ལ་དམིགས་བསལ་བྱེད་ཡ་གང་ཡང་མ་རེད། ཐོབ་ཐང་གཅིག་པ་ཡིན་པ་ཡིན་དུས་དེ་ངེས་པར་དུ་ཆ་ཤས་ལེན་དགོས་ཀྱི་རེད་ལ། ས་གནས་ས་ཐོག་གི་ས་གནས་རྒྱུན་ལས་རྣམ་པ་རང་གི་དེ་ཚོའི་གི་ཐོག་ལ་གསལ་བསྒྲགས་གསལ་པོ་གསལ་རྐྱང་མ་བཟོ་དགོས་ཀྱི་རེད་ཟེར་བ་དེ་འདྲ་ཞུ་ཡ་ཡིན། ད་མཐོ་སློབ་ཐོན་འགྲོ་བཞིན་པ་ཟེར་ནི་རེད། དེ་ཚོ་ལ་ཡང་ང་ཚོ་སློབ་ཡོན་ཞིག་གནང་གི་ཡོད་པ། དེ་སློབ་ཡོན་དེ་ཡིན་ན་ཡིན་ལ་ད་ལྟ་ང་ཚོ་གི་ཕྱི་རྒྱལ་ཁག་ནས་རོགས་ཚོགས་དེ་འདྲ་རག་གི་ཡོད་རེད་མི་འདུག་ད་ལྟ་བར་དུ་ཕྱི་རྒྱལ་ཁག་ནས་རོགས་ཚོགས་དེ་འདྲ་ཡོད་པ་ངས་གོ་མྱོང་མེད། མེད་པ་ཡིན་ན་མ་འོངས་པ་ལ་ཡང་དེ་འདྲའི་གི་རོགས་ཚོགས་འཚོལ་ཡས་ཀྱི་ཡང་ཅིག་རྣམ་པ་ཚོ་ལ་ཡང་འཆར་གཞི་དང་ཨ་ནི་མདུན་ལམ་དེ་འདྲ་ཡོད་ན་མེད་ན་ཟེར་དེ་འདྲ་ཅིག་ཞུ་ཡས་ཡིན། དེ་རིང་གི་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། ད་ལྟ་དངོས་སུ་འགྲོ་བཞིན་པ་དེ་འདྲའི་དེ་ནས་རོགས་ཚོགས་ཀྱི་ངོ་བོ་གི་ཐོག་ལ་དཔེ་ཆ་རག་ཤེས་པ་མ་རེད། ལེན་ཐུབ་ཤེས་པ་མ་རེད། ཡིན་ནའི་ལས་དབུས་ཀྱི་རྒྱུན་ལས་ཚོགས་གཙོ་གཙོ་བོ་གྱུར་པའི་གི་རྒྱུན་ལས་རྣམ་པ་དང་ད་ལྟ་རྒྱ་ཆེའི་མི་མང་ཁོངས་སུ་གཏོགས་བསྡད་མཁན་གྱི་དཔལ་འབྱོར་ཡོད་བསྡད་མཁན་འཇོན་ཐང་ཡོད་བསྡད་མཁན་དེ་སོགས་ཀྱིས་ང་ལ་སློབ་གྲྭ་གཉིས་ལ་གསུམ་ལ་བཞི་ལ་ལྔ་ལ་ཟེར་དེ་འདྲའི་དེ་འདྲ་ཞིག་རིམ་པ་བཞིན་དུ་ད་ལྟ་བར་དུ་དེ་འདྲ་ཞིག་འགྲོ་བསྡད་ཤོར་བ་རེད། དེ་ཡིན་དུས་ད་ང་ཚོ་ཁ་སང་སྐད་ཆ་གསར་པ་གཅིག་ལ་ང་ཚོ་ཤེས་ཡོན་གྱི་ཐོག་ལ་དེ་ནི་མ་འོངས་པ་དེ་ནས་ཕྱི་རྒྱལ་རོགས་ཚོགས་ཁག་དང་དེ་ཚོ་གི་འབྲེལ་ལམ་བཟོ་རྒྱུ་དང་དེའི་གི་ཐོག་ལ་ནུས་པ་ཆེ་རུ་གཏོང་དགོས་རྒྱུ་དེའི་གི་ཐོག་ལ་ཏན་ཏན་གྱི་བཀའ་བསྡུར་བྱུང་སོང་ལ། དེའི་གི་ཐོག་ལ་ལས་འཆར་དེ་ད་འགྲོ་དང་འགྲོ་བཞིན་པ་རེད་ཟེར་ན་ད་ལྟ་གནས་སྟངས་དེ་འདྲ་ག་འདྲ་ཆགས་འགྲོ་ཧ་གོ་མ་རེད། དེའི་སོང་ནས་སྤྱི་ཚོགས་དེ་ཟང་ཟིང་ཆེན་པོ་ཕྲག་དོག་ཆེན་པོ་དེ་འདྲ་ཅིག་གནས་སྟངས་ཆགས་བསྡད་པ་ཡིན་དུས་དེ་ཚོའི་གི་ཐོག་ལ་ལས་འགུལ་སྤེལ་རྒྱུ་གི་འཆར་གཞི་དེ་ཚོ་ཡོད་བསྡད་པ་རེད་ལ། ལྷག་པར་དུ་མཐོ་སློབ་ཏོག་ཙམ་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཏོག་ཙམ་ཤེས་ཡོན་ཡོད་མཁན་ཏོག་ཙམ་འདི་འོང་ས་རེད་བསམ་བསམ་དེ་ཏན་ཏན་དེ་བདག་པོ་བྱེད་དགོས་ཀྱི་འདུག་ཟེར་ནས་ད་ཕར་ཕྱི་རྒྱལ་ཁག་ལ་ཏོག་ཙམ་ཅིག་འགྲོ་ཐུབ་རྒྱུ་གི་འབད་བརྩོན་དེ་གནང་དང་གནང་མུས་ཆགས་ཀྱི་འདུག་རེད་ཅེས་རེད་ཟེར་ཞུ་ཡིན། འབོད་སྐུལ་ཞུ་ཡ་ག་རེ་ཟེར་ན། ད་ལྟ་དབུས་ནས་ཡར་ལ་ཅིག་ཁྱབ་བསྒྲགས་དང་དེ་ག་རེ་ཡོད་ན་དེ་རེད། ད་ལྟ་ཕོན་དང་དེ་ཚོའི་ནང་བྱེད་དགོས་འདུག་བ། དེ་ཡང་ང་ཚོ་ཡོན་ཏན་མེད་པ་དེ་ཚོ་ལ་ཏོག་ཙམ་དཀའ་ལས་ཁག་པོ་རེད་འདུག་དེ་ཡིན་དུས་ཡིག་ཐོག་བྲིས་ནས་ནི་སོ་སོ་ལས་ཁུངས་ཅིག་ལ་ཁ་བྱང་དེ་བཏང་འོང་ན་དེ་མར་ཀློག་ཤེས་ཀྱི་འདུག་བ། དེ་མ་གཏོགས་ཅིག་ད་ལྟ་ན་འཕྲུལ་ཆས་ཀྱི་ལས་ཀ་དེ་ལས་དགོས་ན་ང་ལས་ན་ཁྱེད་རང་ལས་ཤེས་ཀྱི་མི་འདུག་ནི་དེ་འདྲ་བྱེད་དུས་ལས་ཀ་ལ་འཐུས་ཤོར་མང་པོ་འགྲོ་གི་འདུག་ཞུ་ཡིན། ད་ག་རེ་ཟེར་ང་ཚོ་གསལ་བསྒྲགས་ཚང་མ་དེ་ད་ལྟ་ཆོས་སྒང་གི་ཚོགས་གཙོ་ལྷན་ཚོགས་ལ་ཡང་བརྗོད་རེད། ཚོགས་གཙོ་ལྷན་ཚོགས་དེ་ནང་ལོགས་ལ་ད་ས་གནས་ཁ་ཤས་བྱུང་བ་ཅིག་ག་ཚད་ནས་དེ་གི་ཚང་མ་གི་ཚོགས་གཙོ་བཅས་ཚོགས་གཙོ་མེད་མཁན་དེ་ལ་ད་ཚོགས་གཞོན་དང་ཨ་ནི་དྲུང་ཆེ་གང་རུང་གི་མགྲིན་ཚབ་པ་བཅས། ཨ་ནི་དེ་ནང་ནས་ང་ཚོ་དབུས་རྒྱུན་ལས་11་དེ་ཡོད་རེད། ཨ་ནི་གསལ་བསྒྲགས་གཞུང་འབྲེལ་གྱི་གསལ་བསྒྲགས་ཚང་མ་དེ་ནང་བཏང་བཞག་པ་རེད། ད་ཚོགས་གཙོ་དེ་གི་བརྒྱུད་ནས་ཨ་ནི་ག་རེ་ཟེར་དགོས་རེད། ས་གནས་ལ་ཁྱབ་ཀྱི་ཡོད་པ་ཅིག་ང་ཚོ་ངོས་ནས་ངོས་འཛིན་འདུག་སེ་བྱེད་དགོས་རེད། ཨ་ནི་ཡིན་པ་ཡིན་ན་ཁོ་ཡར་རྒྱས་ལ་ཐབས་མེད་ནི་མ་འོངས་པ་ཨ་ནི་ཡིག་ཐོག་ནས་མར་བཏང་བ་ཙམ་མ་ཡིན་པ་ཡང་བྱུང་ཤུགས་ན་ཅིག་ས་གནས་སོ་སོ་ལ་ག་རེ་ཟེར་དགོས་རེད། ཨི་མེལ་བརྒྱུད་ནས་བསྐུར་ཡ་འདྲ་པོ་དང་ཡང་ངག་ཐོག་ནས་མར་གསལ་བཤད་བྱེད་ཡ་དེ་དེ་འདྲའི་སྒང་ལ་ག་རེ་ཟེར་དགོས་རེད། འབད་བརྩོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ནང་ཆེན་ས་གནས་ཆུ་བཞི་སྒང་དྲུག་ཚོགས་གཙོ་འཕྲིན་ལས་རྡོ་རྗེ་མཆོག་ནས་ཐུགས་རྗེ་ཆེ་ཞུ་གསུང་རྗེས། དེ་རིང་དེ་ལ་ཕེབས་པའི་གཙོ་བོ་ང་ཚོ་བོད་ཁམས་བཟོ་ལས་ཚོགས་པའི་ཚོགས་གཙོ་སྲས་མ་དང་གཉིས། དམིགས་སུ་བཀར་ནས་དེ་ལ་འཚམས་གཟིགས་ལ་ཕེབས་པའི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ཤེས་ཡོན་འགན་འཛིན་སྐལ་བཟང་ཤེས་རབ་མཆོག་དང་དབུས་རྒྱུན་བྱང་ཆུབ་རིན་ཆེན་མཆོག་སྡེ་དགེ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དབུས་རྒྱུན་ཟུར་པ་ཚེ་རིང་རྡོ་རྗེ་མཆོག་ལས་རིགས་ཚོགས་པའི་ཚོགས་གཙོ་མཆོག་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། སྡེ་ནང་གཉིས་ཀྱི་རང་བདེན་ཚོགས་ཆུང་གི་ཚོགས་གཙོ་རྣམ་པ་གཉིས། དེ་ནས་དེ་ལ་ཡང་ཕེབས་པའི་ང་ཚོ་མདོ་སྟོད་མི་མང་ཡོངས་ལ་ས་གནས་ཆུ་སྒང་ཚོགས་པ་གསུམ་གྱི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་དང་དེ་ལ་ཕེབས་པའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཤ་ཞེན་དང་རྒྱབ་སྐྱོར་ལམ་སྟོན་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ དེ་ནས་ང་ཚོ་སྡེ་དགེ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་ལས་རིམ་ཚོགས་གཙོ་རྣམ་པ་གཉིས་ནས་ལོ་རྒྱུས་དང་བཀའ་སློབ་ཡག་པོ་གནང་བ་ལ་སྙིང་ཐག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་སྡེ་དགེ་དཔལ་ལྡན་ལྷུན་གྲུབ་སྟེང་ཚོགས་ཁང་འདིའི་ནང་ལ་མཛད་སྒོ་རྒྱས་བཞིན་སྒྲུབ་ཐུབ་པ་དང་ཆོག་མཆན་དང་རོགས་པ་གནང་བ་ལ་སྡེ་དགེ་ལས་ཁུངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་དམིགས་བསལ་གྱིས་ང་ཚོ་དེ་རིང་འདིར་ཏྲ་ཏྲ་ལ་འབྲས་སིལ་ཞིམ་པོ་བཟོ་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་ལ་ཡང་བསྐྱར་ཅིག་འདི་ལ་ཕེབས་པའི་ང་ཚོ་མི་མང་ཡོངས་ལ་ས་གནས་ཆོལ་ཁ་ཚོགས་པ་གསུམ་གྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ཁམས་བཟང་།